དེ་རིང་ཕྱི་ལོ་2026ཕྱི་ཟླ་དང་པོའི་ཚེས་30ཉིན་གྱི་སྔ་དྲོ། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་དུ་བྱེས་ཀྱི་གདན་ས་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་། རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེ་ཡི་ཆོས་དཔོན་ནི་ཇ་གུ་ནཱ་ནནྡ་སྭ་མི་མཆོག་དང་། མངའ་སྡེ་ཡི་གྲོས་ཚོགས་འཐུས་མི་ཟུར་པ་དང་བི་ཇེ་པི་ཆབ་སྲིད་ཚོགས་པའི་ས་གནས་ཚོགས་གཞོན་ལྕམ་སྐུ་རུ་པ་ལི་ནཱ་ཡེག་མཆོག་རྣམ་གཉིས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་སོང་། དང་པོ་མཚན་དང་ག་བ་ནས་ཡིན་མིན་དེ་ངོ་སྤྲོད་ཞིག། ಫಸ್ಟ್ ಸ್ವಾಮೀಜಿಯವರು ಹೆಸರು, ಆನಂತರ ಯಾವ ಊರಿಂದ ಬಂದಾರ ಅಂದ್ರೆ ಕೇಳಾಕತ್ತೈತ್ರಿ ಸ್ವಾಮೀಜಿ. ಶ್ರೀ ಗುರು ಬಸವಲಿಂಗಾಯ ನಮಃ. ನಮ್ಮ ಕರ್ನಾಟಕದ ಸಾಂಸ್ಕೃತಿಕ ನಾಯಕನಾಗಿರುವಂಥ ವಿಶ್ವಗುರು ಬಸವಣ್ಣನ ཁོ་རང་ད་ལྟ་སྦེང་ལོར་ལ་བྱས་ཨ་ནི་ཁོ་རང་མཚན་ལ་ཡ་ནི་ཇི་གུན་ད་ད་ལྟ་སྭ་མི་ཇི་ཡིན་ས། ཨ་ནི་ཀར་ནཱ་ཊ་ཀ་གི་ད་ལྟ་མངའ་སྡེ་ནང་ལོགས་ལ་ཡ་མ་ད་ཁོ་རང་ཚོ་གི་བླ་མ་ནང་ནས་ཡང་ཁོ་རང་དེ་སྤི་ཀེ་ལ་ཡ་བེལ་གམ་བེལ་ག་བི་ཡ་ལ་ཟེར། བེལ་ག་བི་ངོས་ལ་ཡང་ཁོ་རང་ག་ས་ག་ལ་ཡ་མ་ཨ་ནི་ཅིག་གི་གསུང་བཤད་གནང་ཡ་དང་དེ་འདྲས་ཀྱི་ཐོག་ནས་གང་ག་ལ་ཕར་ཚུར་བཅར་གྱི་ཡོད་གསུངས་སོང་ན། ཨ་ནི་ཁོ་རང་གིས་ད་ཅིག་གི་བླ་མ་གི་གསུང་ཡ་དེ་ལ་ཡ་ག་རེ་གསུངས་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་ནས་ཨ་ནི་ཅིག་གི་ཁོ་རང་སེམས་པ་ལ་ཚོར་བ་ལ་ཡ་ཞི་བདེ་དང་སོང་ཞེ་པོ་ཅིག་སླེབས་སོང་། ཨ་ནི་གོང་ས་མཆོག་གིས་སྤྱིར་བཏང་ད་འཛམ་གླིང་ག་བ་ཆིབས་བསྒྱུར་གནང་བ་ན་ཞི་བདེ་ཁོ་རང་གིས་འདི་འདྲའི་བཀའ་སློབ་གནང་འདི་འདྲའི་གསུང་གི་ཡོད་རེད། འདི་གསུང་དུས་ཙམ་པ་ང་ཚོ་ལས་སེམས་པ་ནང་ལ་ཡ་ད་འཛམ་བུ་གླིང་སྤྱི་ཡོངས་ལ་ག་ས་ག་ལ་ཡ་སྐུ་མདུན་གྱིས་ཞི་བདེ་གི་ཐོག་ནས་བཀའ་སློབ་གནང་དུས་རང་བཞིན་མེད་མི་ཁོ་རང་ཞི་བདེ་ཅིག་ཨ་ནི་ཅིག་ཞི་འཇམ་པོ་དང་དེ་འདྲས་ཆགས་འགྲོ་གི་རེད། ང་རང་གིས་དེ་འདྲའི་དེ་འདྲའི་ཚོར་བ་ཅིག་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་གི་མདུན་ལ་ཡ་བཅར་དུས་ཙམ་པ་དཔེ་ཞི་བདེ་གི་དེ་འདྲས་ཀྱི་མཚན་ཡོད་ཚར་ཙམ་པ་དེ་འདྲས་བཅར་དུས་ཙམ་པ་སོ་སོའི་སེམས་པ་ངོས་ལ་ཚོར་བ་ལ་ཡ་དགའ་སྣང་དང་དངོས་གནས་དྲང་གནས་ཅིག་བག་ཆགས་པོ་རེད་ཅིག་མ་ཞི་འཇམ་པོ་རེད་ཅིག་ཞེ་པོ་ཅིག་དེ་འདྲས་སླེབས་སོང་ཚོར་བ་འོ་དེ་གསུངས་སོང་ན། རྒན་ལགས་ཨ་ནི་ད་ལྟ་ད་གོང་ས་མཆོག་ལྟ་བུ་ཡིན་ན་ད་ཅིག་ཆོས་ལུགས་མཐུན་སྒྲིལ་སྒང་ལ་མང་པོ་གསུང་གི་ཡོད་རེད་ལ། དེང་སང་ད་ཅིག་དམག་འཁྲུག་དང་དེ་འདྲས་མང་པོ་ཅིག་ཡོད་དེ་སྐབས་ལ་ཨ་ནི་སྭ་མི་ཁོ་རང་ངོས་ནས་ད་ཅིག་ཆོས་ལུགས་མཐུན་སྒྲིལ་སྒང་ལ་ག་རེ་གསུང་ཡོད་རེད་ལ། ಸ್ವಾಮೀಜಿ, ಈಗ ಗುರುಗಳು ಯಾವಾಗಲೂ ಹೇಳ್ತಾ ಇದ್ರು, ಪರಮ ಪೂಜ್ಯ ದಲೈ ಲಾಮಾಜಿ, ಮತ್ತೀಗ ವಿಶ್ವದಲ್ಲಿ ಯಾವಾಗಲೂ ಧರ್ಮದ ಬಗ್ಗೆ ಎಲ್ಲ ಒಂದೇ ಒಕ್ಕಟ್ಟಾಗಿ ಎಲ್ಲರೂ ಶಾಂತಿ ಪ್ರಕಾರದಿಂದ ಹೇಳ್ತಾ ಇದ್ರು ಗುರುಗಳು ಯಾವಾಗಲೂ. ಸ್ವಾಮೀಜಿ, ನಿಮ್ಮಿಂದ ಈಗ ವಿಚಾರ ಏನು ಬಂದಿದ್ದಾರ ಅಂದರೆ ಅದೇ ಕೇಳ್ತಾ ಇದ್ರು ಅವರು. ಉದ್ದೇಶ, ಬುದ್ಧ ಈ ಜಗತ್ತಿಗೆ ಶಾಂತಿಯ ಧರ್ಮವನ್ನು ಬೋಧಿಸಿದರೆ ಕರ್ನಾಟಕ སྤྱིར་བཏང་ག་རེ་ཟེར་ན་ད་ལྟ་ཞི་བདེ་གི་ཐོག་ནས་ཡ་དེ་འདྲས་ཨ་ནི་བཅོམ་ལྡན་འདས་རེད། ཨ་ནི་ད་ག་ནང་བཞིན་གྱི་བ་སུ་བ་ལ་ནས་ཁོ་རང་ཚོ་གི་ཡང་བླ་མ་ཅིག་དེ་འདྲས་ངོས་ཟིན་གནང་འདུག་བ་སུ་བ། ཨ་ནི་ད་ག་ནང་བཞིན་གྱི་བ་བ་སཱབ་ཨ་ནི་བྷིམ་རའོ་ཨམ་བེད་ཀར། འོ་ད་ག་ནང་བཞིན་བ་ཅིག་ཨ་ནི་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་དུས་ནས་ཞི་བདེ་ཁོ་རང་གི་དེ་འདྲས་གསུང་རྒྱུ་དེ་གི་འདུག་སེ་འགྲོ་བཤད་ཙམ་པ་འཛམ་གླིང་སྤྱི་ཡོངས་ཁོ་རང་ལ་ཡ་ཚང་མ་ལ་ཨ་ནི་ད་ག་ནང་བཞིན་གྱི་གོང་ས་མཆོག་གི་བཀའ་སློབ་དེ་འདྲ་གནང་ཡོད་ཙམ་པ་འཛམ་གླིང་སྤྱི་ཡོངས་ཁོ་རང་ལ་ཡ་ཞི་བདེ་དང་དངོས་གནས་དྲང་གནས་དཔེ་ཁྱོན་ནས་ལྷིང་འཇགས་ཡག་པོ་ཡོད་ཡ་དེ་འདྲས་ཡོང་གི་ཡོད་རེད། ད་ང་ཚོ་གི་རྗེས་འཇུག་ཡིན་ཚུལ་ཙམ་པ་ང་རང་ཚོ་གི་ད་ག་ནང་བཞིན་པ་ཅིག་འདུག་སེ་བྱས་ནས་མུ་མཐུད་ནས་དེ་འདྲ་གནང་ཡ་གི་མོས་མཐུན་ཡོད་གསུངས་སོང་ན་བླ་མ། ཨ་ནི་སྤྱིར་བཏང་ང་རང་ཚོ་བོད་པ་ད་དེ་ཨ་ནི་བཙན་བྱོལ་ཡོང་བྱས་དེ་གཞིས་ཆགས་ནས་ཨ་ནི་ཅིག་ཞི་འཇམ་པོ་དང་ད་ག་ནང་བཞིན་པ་ཅིག་གི་ཨ་ནི་ཅིག་གི་འཛམ་གླིང་ནང་ག་བ་ཡིན་པ་ཡིན་ན་ལས་བོད་པའི་གི་གཤིས་ཀ་བཟང་པོ་ད་ག་ནང་བཞིན་པ་ཅིག་གི་བོད་པའི་གི་ཨ་ནི་གནང་ཕྱོགས་དང་དེ་ཚོ་ཚང་མ་ཡག་པོ་ཡོད་ཚད་ཙམ་པ་ད་ག་ནང་བཞིན་པ་ཅིག་གི་ཨ་ནི་འདི་ནས་འཛམ་བུ་གླིང་ལ་ཡ་ཕ་ཨ་ནི་གནས་ཚུལ་དུ་མ་སོང་དང་འགྲོ་ཡ་བོད་པའི་གི་གཤིས་ཀ་བཟང་པོ་ཡོད་པ་དང་ཨ་ནི་སོ་སོ་གི་མ་ཚད་ད་ག་ནང་བཞིན་གྱི་མི་ལ་ཡ་ལམ་སྟོན་བྱེད་ཡ་སློབ་སྟོན་བྱེད་ཡ་འདི་འདྲས་ཀྱི་ཐོག་ནས་འདི་འདྲས་ཀྱི་ཐོག་ནས་ཡག་པོ་གནང་གི་འདུག་ཨ་ནི་འདི་འདྲས་ཀྱི་གནས་ཚུལ་འདི་འདྲས་ཅིག་བྱུང་བསྡད་དུས་ཨ་ནི་ཚང་མ་ལ་སྤྱི་ཡོངས་ལ་ཡ་ཨ་ནི་མང་པོ་ཅིག་ལ་ཁྱབ་འགྲོ་གི་འདུག་ཕན་ཐོགས་པོ་ཡག་པོ་འདུག་ཨ་ནི་བོད་པ་སྤྱི་ཡོངས་ང་ཚོ་མངའ་སྡེ་འདི་ནང་ལ་ཡ་མང་ཤོས་ཅིག་ཡོད་ཚད་ཙམ་ཨ་ནི་ཚང་མ་ལ་ཡག་པོ་འདུག་གསུང་གི་འདུག་བླ་མ་ཁོ་རང་གིས། སོ་བཀའ་དྲིན་ཆེ་ཞུ་རོགས་བྱེད། སུ་བྱས་ན་ಧನ್ಯವಾದಗಳು ಅಂದ್ರೆ ಹೇಳ್ತಾ ಇದ್ರು. ತಮಗೆ ಬಹಳ ಧನ್ಯವಾದಗಳು. ನಮಗೆ ಅವ್ರನ್ನ ನೋಡಿ, ದರ್ಶನ ನೋಡಿ ನಮಗೆ ಸಹ ಸಂತೋಷ ಆಗಿದೆ. ಅವರ ಸೇವೆ ಮಾಡ್ತಿರ್ತಕ್ಕಂಥ ನಿಮ್ಗೆಲ್ಲರಿಗೂ ಸಹ ಪರಮಾತ್ಮ ಹಾಗೂ ಬಸವಾದಿ ಪ್ರಮಥರ ಕೃಪೆ ಸದಾ ಇರಲಿ ಅಂತ ಹೇಳ್ಬೇಕು. ཨ་ནི་ཁོ་རང་ད་ལྟ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་ནས་ང་རང་ལ་ཨ་ནི་གཅིག་གི་ཕར་ཚུར་ལ་ཡ་རོགས་བྱེད་ཡ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་གཅིག་གི་སེམས་པ་ནང་ལ་ཡ་ཚོར་བ་ཞེ་པོ་ཅིག་སླེབས་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ནས་དཔེ་མ་སྲིད་དགའ་བོ་བྱུང་སོང་། དེ་རིང་ང་རང་དེ་ལ་ཡ་བཅར་ནས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཐུགས་རྗེ་ཆེ་ཡོད་གསུངས་སོང་། ನಮಸ್ತೆ, నేను రూపాలి నాయక్, ex MLA and state vice president BJP Karnataka. यहाँ गुरुजी आए हुए हैं, दलाई लामा जी, उनको मिलके बहुत खुशी हो गई है। हम लोग, मैं बचपन से बुद्ध गॉड से मानती हूँ और पूजा भी करती हूँ अभी तक। जैसे कि छोटे छोटे से तभी मैं कभी जी दलाई लामा जी गुरु जी को मिलना है, मिलना है करके आज वो हमें मिल गए और उनका आशीर्वाद भी मिल गया है। बहुत खुशी हो गई है। और हम लोग, मेरा साथ मेरा बेटा भी आया है, बहुत खुश है हम लोग। और आज इधर आए हैं, हमारा यहाँ के लोगों को बोलना चाहूँगी कि बहुत से बहुत लोग, जैसे कि बुद्ध जी को हम गॉड कैसे मानते हैं, जैसा गुरु जी भी एक गॉड जैसा है। यही यहीं पर है। बहुत आनंद हो गया। सबको उनको मिलना चाहिए, आशीर्वाद मिलना चाहिए और इधर का लोग भी उनका आशीर्वाद लेने के लिए इधर का लोग जाके मिल सकते हैं करके मैं कर्नाटका लोगों को भी मैं बोलना चाहूँगी। यहाँ का अलग कर्नाटका में मुंडगोड जो है हमारा में, हम लोग कारवार के हैं। जैसे मुंडगोड में आने से बहुत अच्छा लग रहा है, शांत है वातावरण और यहाँ का जो एरिया है बहुत क्लीन और रूल्स रेगुलेशन वगैरह अच्छा से रखे हुए हैं। जैसे गुरुजी कभी से आते थे और वो यहाँ तो नहीं है, कहाँ भी गए तो भी ऐसा ही रखा है। और हमारा मोदी जी भी मानते हैं उनको, जैसे सब लोग हमको उनको मानते हैं। बहुत बड़ा गुरुजी है हमारा, उनको धन्यवाद। जैसे कि यहाँ के लोग भी उन लोगों को मानते हैं जो जब भी यहाँ पे आए थे इधर, जैसे ये जगह पे उनका क्वार्टर्स वगैरह मंदिर बनाए थे, तभी से ये लोग बहुत अच्छे से है। दोनों का व्यवहार ऐसा कुछ नहीं है, वो साथ अच्छे से है। कहाँ भी कुछ हो गया तो भी ठीक करवा के, हमारा डिपार्टमेंट वगैरह ठीक करवा के अच्छे से निकल के लेके गए। རྩ་བའི་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གནད་ཡོད་མི་སྣ་དང་ས་གནས་ཡུལ་མི་ཙམ་མ་ཟད། བོད་མི་དང་ཧི་མ་ལ་ཡའི་རི་རྒྱུད། དེ་བཞིན་མོན་གྷོ་སམ་བྷོ་ཊའི་གཏན་སློབ་ཀྱི་དགེ་རྒན་སློབ་ཕྲུག་སོགས་དད་ལྡན་400་ལྷག་ལ་མཇལ་ཁ་བཀའ་དྲིན་བསྩལ་ཡོད་པ་རེད།